ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་རུམ་དེ་ནི་ང་ཚོ་གཉིས་ཚོན་ཁྲ་བཏང་ཚར་ཡིན་ར། ཨ་ནི་ཚོན་ཁྲ་བཏང་ཚར་བའི་རྗེས་ལ་ཨ་ནི་ང་ཚོ་གཉིས་ད་ལྟ་སྲབ་གདན་བསྒར་དེ་ཡིན་ར། ཨ་ནི་སྲབ་གདན་བསྒར་དེ་དུས་ག་དུས་ནི་ཚང་མ་ཚར། སྲབ་གདན་བསྒར་བྱས་ར། ཨ་ནི་འདི་ག་ལ་གློག་བ་ལ་སྒུག་དེ་ཡིན་ར། གློག་བ་ལ་སླེབས་མ་སོང་ར། ཨ་ནི་ཆར་པ་ཤུགས་ཆེན་པོ་ཞིག་བརྒྱབ་སོང་ར། ཨ་ནི་ཟུར་ནས་གང་ཚང་ཡར་ཆུ་སླེབས་འདུག་ཡ། ཨ་ནི་ང་ཚོ་འདི་ཟུར་གང་ཚང་ཆུ་སླེབས་ར། ཨ་ནི་ང་ཚོ་གཉིས་སྲབ་གདན་པུ་ར་ཡར་བསྡུས་ཡིན་པ། ཡང་ག་ཅི་ལབ་ན་སྲབ་གདན་རློན་པ་ཆགས་འཕྲོ་བརླག་འགྲོ་ར། དེ་བྱས་ནས་སྲབ་གདན་ང་ཚོ་ཡར་བསྡུས། ཨ་ནི་རྒྱབ་ལོགས་ནས་ཡང་ཆར་རླུང་བརྒྱབ་ནས་ཆུ་ཡར་འཛུལ་སླེབས་འདུག་སྒོ་ནས་ཡ། ཨ་ནི་ད་ལྟ་སྲབ་གདན་ཚོ་ཡར་བསྡུས་བཞག་བཞག་ར། ཨ་ནི་ཁ་ལོ་ད་ཟུར་གང་ཚང་ནས་ཆུ་སླེབས་ཡོད་ར། དེ་བྱས་ནས་སང་ཉིན་ང་ཚོ་གཉིས་སི་མེནཊ་ཉོ་ནས་ཡ། ཨ་ནི་ཟུར་གང་ཚང་ནས་ད་ཁ་ལོ་སི་མེནཊ་བྱུགས་བཞག་ཡ་ར། ཨ་ནི་སྒོ་འགྲམ་གང་ཚང་དེ་ཨིཊ་བསྒར་ར། ཨ་ནི་འདི་སྒང་ལ་སི་མེནཊ་བྱུགས་ནས་ནི་ཆུ་ཚུར་སླེབས་མི་རྒྱུ་བཟོ་ཡ་ར། འདི་མ་བཟོ་ན་ད་ལྟ་འདི་ག་རེ། རུམ་དེ་ལ་ཆུ་སླེབས་དེ་ད། ཨ་ནི་འདི་བྱས་ནས་ནི་གདན་སྟེང་སྲབ་གདན་སྟེང་ཨ་ནི་བཞག་བཞག་ར། ཆུ་གང་ཚང་འཛུལ། འོག་པུ་ར་རློན་པ་ཆགས། ཨ་ནི་གདན་གང་ཚང་རློན་པ་ཆགས། འཕྲོ་བརླག་འགྲོ་ཡ་ཆགས། ཚང་མ་ཨ་ནི་ཆགས་ཡ་རེད་ཤག་ར། དང་པོ་ཉིད་ལ་ཡང་འདི་ཚོ་གང་ཚང་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་ར། ཨ་ནི་ང་ཚོ་གཉིས་སང་ཉིན་འདི་བཟོ་ཡ་ཡིན་ར། ཨ་ནི་ཞོར་ལ་ངས་ད་ལྟ་ཆུ་སླེབས་རྒྱུ་དེ་ཚོའི་བི་ཌི་ཡོ་དེ་བཟོས་ཡོད་ར། འོ་འདི་ཁྱེད་རྣམ་པ་ཚོར་སྟོན་གོ། དེ་ད་ཨ་ནི་ལྟད་མོ་ཁ་ལོ་ད་ལྟད་མོ་ལ་ཡ། ལྟད་མོ་ལ་གོ་ར་ད། སྣང་ངུ་གར་བྱས་སོང་། ཨ་ལེ། ཨ་ལེ། ཁོ་སྣང་ངུ་ན་ཏྲ་དེ་སྟན་དེ་ཤི་གང་། ཨ་ནི་དེ་འདྲ་སོང་ཙང་ལྟད་མོ་ལ་གོ་ར་ཁ་ལོ་ར་ད། ཨ་ནི་ལྟད་མོ་སྤྲོ་བོ་ཡོང་བའི་རེ་བ་ཡོད། རུམ་གང་ཚང་ཐོན་ས་ར་ཡང་སྒོ་ནས་ཆུ་སླེབས་འདུག་ཡ། ལྕགས་སྲིང་བ་ཅིག་འདུག་ཡང་སང་ཉིན་ཉི་མ་ཉིན་གང་ང་ཚོ་ཡི་ལས་ཀ་ཡོད་རེད་ཡ། དེ་སི་མེནཊ་བསྒར་ཚང་མ་བྱེད་དགོས་རེད། ཁྱེད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། རེད་རེད་རེད། ཆབ་དུ་སྐབས་ལ། རེད་རེད། སོ། རེད། ད་དཀའ་མོ་ལབ་མ་བརྒྱབ་ན་ཐང་མོ་གར་ཅིག་ལས་ད་བདེ་མོ་ཐང་ལས་མི་འདའ་འོང་དེ་རེད་ཤག་དཀའ་ལས་མང་པོ་རྒྱག་དགོས་འདུག་ད། ཡ་ཡ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དེ་ཆུ་བོ་རྒྱུ་དེ་ཁྱེད་རྣམ་པ་ཚོ་ལ་སྟོན་བ་དེ་ཨེ་འདྲ་འགྲོ། ཆུ་སླེབས་འདུག་ཡ། ཁེ། ད་དེ་ཆར་པ་གི་ད་ད། འདི་ད་ནི་ང་ཚོ་འདི་གདན་སྟེང་ཡིན་པ། སྲབ་གདན། ཆར་པ་ཞེ་ན་ཚོགས་ཤིག་བརྒྱབ་ས་ནི་སྲབ་གདན་སྟེང་མ་སྟེང་མི་འདུག་ར། འདི་འོག་ནས་ཆུ་སླེབས་འདུག་ཡ། རེད། ཆུ། འདི་འོག་ནས་ཆུ་སླེབས་འདུག་ཡ། མི་མ་ལ། ད་ང་ཚོ་སང་ཉིན་ག་རེ་བྱས་ལབ་ན་འདི་རྒྱབ་ལ་ནས་གང་ཚང་སི་མེནཊ་བྱུག་ཡ་རེད་ཡ། རེད། ཟུར་གང་ཚང་ནས་ཆུ་སླེབས་འདུག་ཨ་ནི་རྒྱབ་ལོགས་གང་ཚང་ནས་སི་མེནཊ་བྱུག་ཡ་རེད་ཤག་གཞན་པ་འདི་ལ་ཆུ་སླེབས་འདུག་ཡ། དེ་བཞིན་ནས་སྲབ་གདན་ཡར་བསྡུས་ཤག་ཡ། ཨ་ནི། དེ་ལ་ནི་ཏིས་ཏིས་སླེབས། ཆུ་ཏིས་ཏིས་སླེབས་པ་ཟེར་ཡ། ཨ་ནི་དེ་འདྲ་སོང་ཙང་ད་ལྟ་ལས་ཀ་ཏིས་ལྷག་ཤག་ད་ལྟ་ཚར་ཡོད་མ་རེད་ཡ། ད་ལྟ་ལས་ཀ་མང་པོ་ལྷག་ཤག་དེ་ལ་པར་ད་བསྒར་ཡ་བྱེད་ར། ཨ་ནི་སང་ཉིན་རྒྱབ་ལོགས་ནས་གང་ཚང་སི་མེནཊ་བསྒར། ཨ་ནི། འདི་ར་དེ། འདི་ངེད་ཚོ་ཆུ་སླེབས་ར། དེ་ལ་ཆུ་མར་སླེབས་རེད། ཨ་ནི་དེ་ལ་ཨིཊ་བསྒར་ནས་ཡ། ཨ་ནི་དེ་ལ་སི་མེནཊ་བྱུག་ཡ་རེད་ཤག་ཡ། གཞན་པ་འདི་ན་ཆུ་མར་སླེབས་ད། ཨ་ནི་སྲབ་གདན་སྟེང་གི་ཚང་མ་རློན་པ་ཤར་རོ་ར་ནང་པ་ར། ཨ་ནི་ལས་ཀ་ཏིས་མང་པོ་ལྷག་ཤག་ཡ། ད་ལྟ་ཚར་མི་འདུག་ངའི་བསམ་པ་ལ་ད་རུམ་ཊུར་བྱེད་དགོས་བསམ་སོང་ར། ཡིན་ན་ཡང་རུམ་ཊུར་ཆགས་ཡ་རེད་མི་འདུག་ཡང་ལས་ཀ་ཏིས་ཐོན་ཚར་རེད་ཡ། ཨ་ནི་ལས་ཀ་ང་ཚོ་ཐོན་ཨ་ནི་ཚང་མ་ཚར། ཨ་ནི་ཁྱེད་རྣམ་པ་ཚོ་ལ་མཉམ་དུ་རུམ་ཊུར་བྱེད་བྱའོ་ཡ། ཡ་ཡ། དཀའ་ལས་ཏིས་མྱང་གི་འདུག་ད། དཀའ་ལས་མ་བརྒྱབ་ན་ཀུན་ཏུ་ཆགས་ཡོང་མ་རེད་ར། སོ། ད་ད་ལྟ་གློག་བཟོ་མཁན་སླེབས་མ་སོང་ར། ཨ་ནི་འདི་གང་ལ་རུམ་འདི་ཆར་རླུང་བརྒྱབ་ནས་ཡ། འོག་ནས་ཆར་པ་སླེབས་ད། རེད། ངེད་ཚོ་སང་ཉིན་འདི་འོག་གང་ཚང་སི་མེནཊ་བྱུག་བྱ་ཡ་རེད། འདི་དང་རྒྱབ་ལོགས་དང་། ཨ་ནི་དེ་ལ་ཨིཊ་བསྒར་ར། ཨ་ནི་དེ་ལ་ཆུ་མར་འགྲོ་ཡ་མི་གི་བཟོ་ཡ་རེད་ཡ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ལྷན་རྒྱས་ཚང་མ་ལ་ཞོགས་པ་ཆ་ནས་ཞོགས་པ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གཉིས་འདི་གློག་བཟོ་དུས་ར། འདི་གློག་ཨ་ནི་འདི་གང་གཉིས་མ་དེ་ལ་སུའིཆ་བཟོས་རེད། ཨ་ནི་འདི་གང་ཚ་བསྒར་ཚར་ཡོད་ར། ཨ་ནི་ད་ལྟ་དེ་དེ་ར། ཨ་ནི་མདང་དགོང་ང་ད་དེ་ནི་ཆུ་སླེབས་ས། སླེབས་སོང་། ཨ་ནི་ཡག་པོ་བཟོས་མི་འདུག་ར། ཡག་པོ་བཟོས་མི་འདུག་ར། ཁ་སང་ཆུ་ལིག་མར་པ་ཀ་ལིག་མ་ལ་སྟ། ཁོ་རང་མདང་དགོང་མགོ་ནས་བྲིས་ཡིན་པ། ག་ལ་ཡིན་རེད། ཆུ་ལིག་ཁོ་རང་མ་རེད་སྟ། གཅིག་ལྟ་ཡིན་ན་ཁ་ཚ་ཆ་བ་ཆ་ལོང་ཏེས་ཅི་རིག་གི་ལོ་ཆུ་ལས་དུས། ད་ཡང་ང་ཚོ་ཡིན་འཇུ་གར་བྱས་ཡ་ལ། ང་འཇུ་གར་བྱས་འདི་བཟོ་དགོས་ར། ད་རྒྱ་ནག་གི་སི་མེ་ཊི་རྒྱག་ཡ་རེད་ཡང་། ང་སི་མེ་ཊི་ཉོ་དགོས་ན་ལྕགས་སྲིན་པོ་དང་ཁྱིམ་མཚེས་ཕ་ལ་ཁང་པ་བཟོ་དུས་ད་སློང་ག་འགྲོ། ལམ་འགྲོ། ཞོགས་པ་སློང་ག་འགྲོ་ཡིན་པ། ཨོ་སྤྲད་དགོས་ལ་ཟེར་ར། འདི་ཁྱི་ལས་ང་ཚོ་གཉིས་དེ་གང་ཚ་བཀག་བཞག་ཡ་ར། འདི་འོ་གང་ཚ་བཀག་བཞག་ཡ་རེད། འདི་གཉིས་ཚུར་ཆུ་ལ་ཡོད་འོ་ནས་ཕ་ཡིན་ནས་ཚུར་ཡ་སྟོན་དགོས་བྱས་ལ་ཡ། ག་རེ་ལས་དེ་ར། ཆུ་ཁོར་ཡོང་གི་མ་ལ་ཟེར་ཡ། ཁ་ཚ་ཆ་བ་ཆུང་ཆུང་ཅིག་དེ་ག་གཅིག་ལྟ་དེ་ག་ཆུ་ལས་རེད་ལ། འདི་རེད་ལ་ཡིན། ད་ད་ལྟ་འདི་ལ་ང་ཚོ་འདི་སུད་སི་དེ་རེད། གློ་བ་ལ་སླེབས་ས་ཁ་མདང་དགོང་སླེབས་ཐུབ་མ་སོང་ཡ། དེ་རིང་སླེབས་ས་དེ། ད་འདི་སྙིང་རྗེ་ཆགས་ཤི། རེད་རེད་རེད། འོ་འདི་རེད། ད་འདི་ཁང་པ་ཚང་མ་བཟོ་ཚར་ན་འདི་ཡང་ནང་ལོགས་ལ་ཚ་རེ་ཚ་རེ་མང་པོ་བཟོ་ད། རྩ་ཡི་རྩི་ཡི་དེ་ཚོ་འགྲོ་སོང་ཆེན་པོ་སྤེལ་དེ་ཡ། ཅ་ལོ་ད་འདི་འོ་ད་འདི་བྱེད་ཚར་ར་ནི་ང་གཉིས་ཆུ་འདི། མ་ཡོང་བ་དེ་བཀག་ཡ་རང་ངེ་ནི་སི་མེ་ཊི་སྒར་ནས། དེ་ལ་དེ་འདྲ་དེ་རྗེས་ལ་སྟོན་དགོས་ཁྱེད་རྣམ་པ་ཚོ་རེད་ཡ། ཡ། ལས་ཀ་ལས་འགོ་བཙུགས་དུས་ཁ་སེམས་སྟོན་དགོས། རེད་རེད། ཨ་ནི་ལྷན་རྒྱས་ཚང་མ་ད་ལྟ་ཁོ་རང་ད་ལྟ་གློག་ལས་ཀ་བྱེད་འདི་འདུག་ར། ཨ་ནི་ཁོ་རང་གི་ལས་ཀ་ཚར་ན། ང་ཚོ་གཉིས་ལས་ཀ་འགོ་བཙུགས་ར། སོ་སོ་མིས་ཐི་རི་བྱེད་ཡ་ར་དང་འཇུ་གར་བྱེད་ཡ་ར་ཡ། དེ་འདྲ་མེད་ས་ལ་ཕར་ཐུག་པེ་ཤ་སྤྲད་ཉན་མ་ར། པེ་ཤ་འཕྲོ་བརླག་བཏང་ཡ་མ་རེད་ཡ། སོ་སོ་གིས་བྱེད་ཐུབ་ཡ་དེ་སོ་སོ་བྱེད་འོ་ར། བྱེད་མ་ཐུབ་ཡ་བྱེད་ར། ད་མི་སྐད་མ་བཏང་རང་ད་ར། གློག་དེ་ཚོ་དང་དེ་ཚོ་ཁོ་ཚོ་སྐད་མ་བཏང་རང་ད་ར། ང་ཚོ་ཨོ་ཏོ་ཨོ་ཏོ་བྱེད་ཡ་ཡོད་མ་རེད། འོ་འདི་རེད། སོ་སོ་བྱེད་ཐུབ་ཡ་ཡོད་དེ་བྱེད་བཞག་འོ་རེད་ཡ། སོ་སོ་འདི་ག་ལ་སློབ་སྦྱོང་དེ་བྱེད་འོ་ར། འདི་ཚོ་སི་མེ་ཊི་བྱེད་དེ་ཚོ་ད་ཉེན་ཁ་ཚ་བོ་གི་ལས་ཀ་གལ་མ་ར། རེད་རེད། འདི་ག་ལ་ཤིན་རུ་ར་ག་ལ་ཤིན་རུ། ཨོ་ཁེ། ཏེང་གི་ཏེང་གི་བྱེད་དགོས་ཚང་མ། གློག་ག་དེ་ཚོ་ཁོ་ཚོ་སྐད་མ་བཏང་ན་ཉེན་ཁ་ཚ་བོ། རེད་རེད། གློག་ག་དེ་ཚོ་ང་ཚོ་སོ་ཤིང་མེད། ཡ་ཡ་ནི་ཏེང་གི་ཏེང་གི་བྱེད་དགོས། ཨོ་ཁེ། ལྷན་རྒྱས་ཚང་མ་ད་དེ་ང་ལ་དེ་མ་ས་ལ་རག་ས། ང་ཚོ་ཁྱིམ་མཚེས་ཁང་པ་བཟོ་དེ་ར་ཡ། དེ་འདི་གཉིས་བར་ལ་ཆུ་ལོས་འོར་ད། དེ་དེ་འོང་ཅི་ད། མཐོང་གི་དེ་ནི། དེ་ལ་མ་ས་ལ་ཆུ་དེ། ད་དེ་མ་ས་ལ་བཀར་བྱས་ན། ཨ་ནི་དེ་གཉིས་མ་ལ་ཆུ་དེ་མ་ར། དེ་དེ་འོང་དེ་ད། སྟོན་དགོས་དེ་སོ། ལྷན་རྒྱས་ཚང་མ་དེ་ད་དེ་བཅུག་ཚར་ཡོད་ར་ད་ད། འདི་པར་རྒྱབ་ཅི་ད། ཆར་པ་དེ་གཉིས་མ་ལས་ར་དེ་ལ་ཁེ་དེ་གཉིས་མ་ལི་ད་ཆུ། འདི་ཚང་མ་དེ་ཡོད། རྒྱབ། དེ་ནང་ལོགས་རྒྱབ་ཡོད། ནང་ལོགས་ལི་ད་ཆུ། འོ་འདི་མ་ས་ལ་སྦྱང་དེ་རེད་ང་ཚོ་ད་ལྟ་ཡ། ཨ་ནི་ཁྱིམ་མཚེས་ཁོ་རང་ལ་ཐུགས་རྗེ་ཆེ་རང་ལ། ཁྱིམ་མཚེས་ཀྱི་ཨ་མ་གསོད་པ་རེད། ཨ་ནི་ཁོ་རང་གི་བུ་ང་ཚོ་གི་བེ་སི་ཊི་ཕི་རེན་ཌི་རེད། འཆི་མེད་ཚེ་རིང་ཐུགས་རྗེ་ཆེ། ཡ་ད་གར་གོ་ར། འཆི་མེད་ཚེ་རིང་ལ་ཐུགས་རྗེ་གནང་། ཕན་ཐོགས་སོང་། སྟོན་གི་སྟོན་གི་བྱེད་གོ། ཨོ་ལྷན་རྒྱས་ཚང་མ་ད་འདི་འདི་སའིཌ་ནས་ཚུར་སྦྱར་ནས་སྦྱར་ནས་ཡང་སྦྱར་གི་ཡོད་ད་འདི། འདི་གང་ཚ་གར་ས་ཡིན་ར། འདི། འདི། འདི་འོག་ནས་ཚུར་ལུས་འོག་ནས་ཡ། ད་འདི། ཨ་ནི་ཨ་མ་གསོད་པ་མོ་རང་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ཅི་ཨ་མ་གསོད་པ་གི་བུ། འཆི་མེད་ཚེ་རིང་ལགས། ཐུགས་རྗེ་ཆེ། རེད་ད་འོ་ནས། འཇུ་གར་རེད་འཇུ་གར། ཡ་འདི་ཁིས། འདི་ལ། སྐོ། མ་བླུགས་ཤིག། མ་ས་ལ་ཆུ་དང་། ད་ཞྭ་ལ་ཆུ་ཤ་འདི་ཆུ་ཤ་ཆུ། ཆུ་དང་། ཚ་རེད་པ། ཁྱོད་ཆུ་དང་། འདི་འདི་འདི་ལྷག་དང་། གང་ལྷག་དང་། འདི་ག་འདི་ག། འདི་མ་མ། འདི་ར་ནི་འདི་ག་དྲི་ར་མ། ཐོང་ཡ་ད་དྲི། མི་སི་ཏི་རི་ཁོ་རང་རེད་ལ་ཡིན། རྗེས་མ་ཁང་པ་འགྲོ་བཟོ་གི་ནི་དེ་མི་སི་ཏི་རི་ཡོད་རེད་ད། དེ་སུ་དེ། འདི་ཞིག་དེ་ལེགས་ཀྱི། འདི་བྱས་སོང་། ཁྱོད་ད་ང་ལ་ཤེས་ཀྱི་འདུག་ལ་ཁོ་རང་། མཁས་པ་རེད་འདུག་ལ་ཁོ་རང་མཁས་དབང་རྒྱལ་པོ། ད་འགྲིགས། ད་ང་ཕར་སླེབས་ག་ང་དེ་ལ་བཙིར་སར། ཡ་སྟོན་གི་སྟོན་གི་བྱེད་དགོས་ཚང་མ་སྙིང་སྟོབས་རིང་པོ་ཆགས་འགྲོ་ས་རེད་ཡ། ཡ་ཡ་ལྷན་རྒྱས་ཚང་མ་ད་ང་ཚོ་འདི་ཟུར་གང་ཚང་དགའ་ས་ཡ་ར། ད་ང་ཚོ་གཉིས་ཇ་འཐུང་ཡ་བྷི་རེག་སླེབས་དེ་ར། འདི་ཇ་འཐུང་དེ་ར་ལེ། མི་སི་ཏི་རི་སོ་སོ་རེད་ལེ། ཇ་མངར་མོ་ཅིག་བཏུང་གི་ར། ཨ་ཚ། དེ་ལ་འདི་ཡོད་རེད། མ་ས་ལ། མ་ས་ལ། འདི་ལ་ཨིད། འདི་ལ་ག་ཅི་ནས་ཨིད་ག་རེ་ཡོད་ལབ་ན། འདི་ལ་ཨིད་ག་ནས་འདི། འདི་ལ་ཆུ་མང་མ་ཡོང་ཆེད་དུ་ཡ། འདི་ལ་ཀ་ཡར་བོན་ཌ་རི་བྱས་ར། བོ་ཌར་བཟོ་ཡ་ར་ད། ཨ་ནི་འདི་གམ་ལེ་ཝལ་མཐོན་པོ་ཆགས། ཨ་ནི་ཆུ་འདི་དེ་ལས་ནི་ཕར་འགྲོ་འགྲོ་ར། འདི་བྱས་ནས་ཆུ་འདི་ནང་ལ་མང་མ་ཡོང་ཆེད་དུ། འདི་ནི་དེ་རྟགས་བརྒྱབ་ད་བོན་ཌ་རི་བཟོ་ཡ་ར་དེ་ལ་ཡ། ད་ལྟ་ཇ་ཅིག་བཏུང་གི་ར། ཡ་ཇ་བཏུང་ཚེ་རིང་། ཇ་ཅིག་བཏུང་། ཨ་མ་ཇ་ཚ་ལག་པ་ཨ་ཚ་ཚ། ཇ་བཏུང་འདི། ཇ་འགྲིག་ད། ཇ་ཡག་མོ་རེད་ད། ཨ་ལེ། ཨ་ཚ་གི་ལག་པ། ཨ་ལེ་དོ་དགོང་ངས་ཉོ་ཆོག་ཇ་ཅི་ནི་མང་པོ་བླུགས་ཤིག་རྒྱ་འགྲོ་ཇ་འགྲོ་ཇ་ཤིག་ཨ་ནི། ག་འདྲ་འདུག་ཚོར་བ། ད་ལས་ཀ་འདི་ཚར་ཚར་ཚར་དེ་རྩ་བོར་དེ་ཟེར་ཡོང་། ཨ་ནི་ལས་ཀ་འདི་ཌ་བལ་ཆགས་ཀྱི་རེད་བསམ་མ་སོང་། ཡང་ལས་ཀ་སོ་སོ་ཌ་བལ་ལས་དགོས་ཀྱི་འདུག་ར། ཨ་ནི་སོ་སོ་ལས་ཀ་ཌ་བལ་ལས་དགོས་ཀྱི་འདུག་ར། ཁྱད་མི་འདུག་ད་ཇ་ཞིམ་པོ་ཞིག་བཏུང་ར། ཨ་ནི་ཨེ་ནར་ཇི་སླེབས་ར། ཨ་མཆོག་ཚ་ཡི་འདུག་གི་འདི་ལུང་ད་ཡོད་མ་ར། ཇ་གང་གང་བླུགས་ད་ཇ་འགྲོ་ནི་ཇ་འདི་གམ་ཕྱེད་ཀ་བླུགས་ར། སྐྱུར་འདུག་ད། མི་སི་ཏི་རི། དེ་རིང་ང་ཚོ་མི་སི་ཏི་རི་གཅིག་བྱས། མི་སི་ཏི་རི་གཉིས་བྱས། མི་སི་ཏི་རི་གཉིས་ལས་དེ་རེད་ལ་བོད་པ་མི་སི་ཏི་རི་གཉིས། བོད་པ་མི་སི་ཏི་རི་གཉིས་ཡིན་ལ་ངོ་ཤེས་དེ་ཤེས་ད། ཨ་ནི་དེ་རིང་ང་ཚོ་འདི་གང་ཚང་བཟོ་ཐུབ་ཡ་བྱས་ར། བཟོ་ཚར་ར། ཨ་ནི་ཚར་རེད། ཨ་ནི་འདི་ནེག་སི་ཊི་དེ་རིང་བི་ཌི་ཡོ་དེ་ད་མཐའ་མ་ཡིན་ར། ད་བཟོ་ཡ་གི་དེ་ཚང་མ། ཨ་ནི་འདི་རྗེས་ལ་བི་ཌི་ཡོ་ག་རེ་སླེབས་ཀྱི་ལབ་ན། རུམ་ཊུར་བྱེད་ཡ། ཨ་ནི་རུམ་དངོས་གནས་བཟོ་ཚར་ཆོག་བྱོས་ར་སྟོན་དགོས་ཁྱེད་རྣམ་པ་ཚོ་ར། རེད། དེ་རིང་གི་བི་ཌི་ཡོ་འདི་ད་ང་ཚོ་ཚང་མ་ཡང་མགོ་ནས་ཡང་ཆུ་ལས་ར་འདི་ཕྱིན་ཡང་མགོ་ནས་འདི་བཟོ་བསྡད་ཡ་འདི་ཚང་མ་འོ་འདིའི་སྐོར་ལ་ཡིན། འདི་བཟོ་བ་ལ་ཚང་མ་ཚང་མ་ཕར་བཟོ། ཨ་ནི་ནང་དུ་ཡང་ཞི་ད་དེ་བཏང་། ཨ་ནི་ཡུ་ཊུབ་དང་ག་ཚོད་ཅིག་བཟོ། ཡ་རྒྱབ། ཨ་ནི་ནང་དངོས་གནས་ཆ་རེད། ཨ་ནི། མཛད་སྒོ་བྱས་ར། འདི་ཡ་དོ། སྒོ་བུ་ཇ་ཇེ་སོ་འགྲོ། ཨ་ལས་དེ་ལ། ཨ་ནི་ཁ་བཏགས་ཅིག་ཡོད་ཡ་རེད། ཨ་ནི། ཁ་བཏགས་ཅིག་ཡོད། ཨ་ནི་དེ་ལ་ཨ་ནི་པར་ད་ཅིག་དགའ་བོ་ར། གཉིས་པ་ཁ་བཏགས་ཅིག་ནི་ཇེམ་ཟེ་གི་གཏུབ་ཡ། ཁོ་ཏོ། ཨ་ནི་ང་རང་རུམ་ད་སོ་སོ་དཀའ་ལས་རྒྱག་ཡུ་ཊུབ་དཀའ་ལས་རྒྱག་ནི་ཡ་ནང་དེ་གི་གྲུབ་འབྲས་ཀྱི་ང་ཚོ་གཉིས་ཀྱི་ནི་དེ་ས་དེ་གི་ད་རུམ་ཅིག་བཟོ་ཐུབ་ཡོད་ར། སེམས་པ་དཔེ་དགའ་གི་འདུག་ར། སོ་སོ་སྤོབས་པ་སྐྱེ་གི་འདུག་ཡ། སོ་སོ་དཀའ་ལས་རྒྱག་ནས་འབྲས་བུ་མི་འགྱུར་ར། ཨ་ནི་དགའ་གི་འདུག་ར། ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། མཉམ་དུ་ཇ་དེ་གཏོང་དགོས་ར། སྟོན་གི་སྟོན་གི་བྱེད་དགོས། རེད་རེད་རེད། འདི་ད་འདི་སའིཌ་ལ་འདི་ག་འདི་རེད། བོ་ཌར་གཞན་པ། འདིའི་མ་ལ་ཆུ་སླེབས་ར། དེ་ལ་མ་དེ་ལ་སུ་ལོབ་འདུག་ར། འདིའི་མ་ལ་ཆུ་དེ་ནང་རུམ་ནང་ཏག་ཏག་ལི་དེ་ལ་དེ་འདི་དེ། འདི་ཕྱིན་དེ་ལ་བོ་ཌར། ག་རེ་ག་རེ་ཨ་ནི་ཆུ་བོ་ར་དེ་ལི་ར་ནི་དེ་ནི་ཕར་འགྲོ་འགྲོ་ར་ག་ལེ་ག་ལེ་ཆབ་འདུག་གམ། དེ། ད་སོ་དེ་རེད་མི་སི་ཏི་རི། ང་ཚོ་ཞིག་མི་སི་ཏི་རི་བཟོ་དང་བཟོ་བཞིན་པ་རེད། ནས། མ་ཚ་ལ། འདི་མིང་ག་རེ། མ་ཚ་ལ་ར། མ་ཚ་ལ་རྫོགས་འདུག་མ་ཚ་ལ་རྫོགས་འདུག་མ་ཚ་ལ་ཆུ་འདི་ཡོད་རེད་དེ་ལ། ཨ་ཏི་ཁ་ཨ་ན་ཨ་ཏི་བའི་ཨ་ཏི་བའི་ཚོགས་དགོས་རེད། ཁོ་རང་མི་སི་ཏི་རི་ཡིན་ས་ར། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོ་ཚང་མ་བཟོ་ས་ར། ཨོ་ཁེ་ནི་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་གི་ནང་ལས་ཀ་ཡ་གྲུབ་ཚར་སོང་ར། ཨ་ནི་ང་ཚོ་ནི་ད་ལྟ་ལ་ཕིང་ཟ་ལས་ར། དུས་ཚོད་ནི་རིང་པོ་ཅིག་ལ་ལ་ཕིང་ཟ་ཡོད་མ་ར། ལ་ཕིང་ཟ་ལས་ར། ཨ་ལས་ཀ་ཚར་ཚར་སོང་། ནང་གི་ལས་ཀ་ཀམ་པི་ལིཊ་ཚར་ཚར་སོང་ར། རྗེས་མ་བརྙན་ཐུང་ལ་ཨེ་དེ་རེད་ག་རེ། རུམ་ཊུར་གྱི་བརྙན་ཐུང་རེད་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཉིན་མོ་འདི་ཏིས་ཡང་ང་ཚོ་ལས་ཀ་ཚར་ཡོད་མ་ར། མགོ་ནས་ཡང་ལས་ཀ་ང་ཚོ་བྱེད་བྱས་ར། ཨ་ནི་འདི་ཚང་མ་གང་ཚར་ཚར་སོང་ར། ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན་ན་ཚང་མ་ཚེ་རིང་། Next vlog again, bye.